ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་འཇིགས་སྐུལ་བའི་འགོ་ཁྲིད་བིན་ལ་ཏན་རྐྱེན་ལམ་དུ་བཏང་པའི་གནས་ཚུལ་གསལ་བསྒྲགས་བྱས་པའི་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཨ་མི་རི་ཀའི་ནང་ཞབས་སོར་འཁོད་དེ་ཆོས་འབྲེལ་དབུ་འཛུགས་གནང་བའི་སྐོར་དང་། བཙན་བྱོལ་བོད་མི་རྣམས་ཀྱིས་ཀིརྟི་དགོན་པའི་དགེ་འདུན་པ་རྣམས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རྒྱ་ཆེ་མུ་མཐུད་སྤེལ་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་དྲག་འཐབ་འཇིགས་སྐུལ་བའི་སྒྲིག་འཛུགས་ཨལ་ཁ་ཏའི་འགོ་ཁྲིད་ཨོ་ས་མ་བིན་ལ་ཏན་ཨ་མི་རི་ཀའི་དྲག་དམག་གིས་བསད་པའི་གནས་ཚུལ་གསལ་བསྒྲགས་གནང་བ་འདིའི་ཐོག་ནས་ཨ་མི་རི་ཀས་འཇིགས་སྐུལ་རིང་ལུགས་འགོག་རྒོལ་གྱི་དམག་འཐབ་འདིའི་ནང་ལ་རྒྱལ་ཁ་ཆེ་ཤོས་ཤིག་ཐོབ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རེས་གཟའ་ཉི་མའི་མཚན་གུང་ཙམ་དུ་སྲིད་འཛིན་ཕོ་བྲང་ནས་ཨ་མི་རི་ཀའི་མི་མང་རྣམས་ཀྱིས་ལོ་10་ལྷག་ཙམ་གྱི་རིང་ལ་གོ་ཐོས་ཡོང་རྒྱུར་ངང་སྒུག་བྱས་པའི་དམིགས་བསལ་གནས་ཚུལ་ཞིག་གསལ་བསྒྲགས་གནང་ཡོད་པ་རེད། Tonight, I can report to the American people and to the world that the United States has conducted an operation that killed Osama bin Laden, the leader of Al Qaeda. དེ་རིང་ངས་ཨ་མི་རི་ཀའི་མི་མང་དང་འཛམ་གླིང་ཡོངས་ལ་གསལ་བསྒྲགས་ཤིག་ཞུ་རྒྱུར། ཉེས་མེད་མི་མང་སྐྱེས་ཕོ་མོ་དང་བྱིས་པ་སྟོང་ཕྲག་མང་པོ་དམར་གསོད་ཀྱི་ལས་ཁག་འགན་འཁྲི་ཡོད་མཁན་འཇིགས་སྐུལ་བ་ཞིག་དང་། དྲག་འཐབ་པའི་སྒྲིག་འཛུགས་ཨལ་ཁ་ཏའི་འགོ་ཁྲིད་ཨོ་ས་མ་བིན་ལ་ཏན་ཨ་མི་རི་ཀའི་དྲག་རྒོལ་ལས་འགུལ་ཞིག་བརྒྱུད་ནས་བསད་ཡོད་རེད། དེ་ཡང་2001་ལོའི་ཕྱི་ཟླ་9་པའི་ཚེས་11་གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་ཨལ་ཁ་ཏ་འཇིགས་སྐུལ་བའི་གཏོར་རྒོལ་དེའི་འོག་ལ་མི་གྲངས་3000་ལྷག་ཙམ་ཞིག་རྐྱེན་ལམ་དུ་བཏང་བ་ནས་བཟུང་ཨོ་ས་མ་བིན་ལ་ཏན་ནི་འཛམ་གླིང་འདིའི་ནང་ལ་དྲག་འཐབ་འཇིགས་སྐུལ་བ་ཉེན་ཚབས་ཆེ་ཤོས་དེར་གྱུར་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་གིས་གསུངས་དོན་དུ་སྔ་ལོའི་ཕྱི་ཟླ་8་པའི་ནང་ལ་དྲག་འཐབ་འཇིགས་སྐུལ་བའི་འགོ་ཁྲིད་ཨོ་ས་མ་བིན་ལ་ཏན་ས་གནས་གང་དུ་གབ་སྡོད་བྱེད་ཀྱི་ཡོད་མེད་ཀྱི་གནས་ཚུལ་ཞིག་ཤེས་རྟོགས་བྱུང་ཡོད་པ་རེད། དེར་བརྟེན་སྲིད་འཛིན་ཨོ་བྷ་མ་མཆོག་གིས་བིན་ལ་ཏན་འཛིན་བཟུང་བྱས་ཏེ་ཁྲིམས་སར་ཁྲིད་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་གིས་གསུངས་དོན་བྱས་ན་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་དམིགས་བསལ་དྲག་དམག་རུ་ཁག་ཞིག་གིས་ཨོ་ས་མའི་སྡོད་ཁང་དེ་མཐའ་བསྐོར་ཏེ་དཔུང་རྒོལ་བྱས་ཡོད་པ་རེད། After a firefight, they killed Osama bin Laden. མེ་མདའ་རྒྱབ་རེས་ཀྱི་འཐབ་འཛིང་ཞིག་གི་རྗེས་སུ་ཁོང་ཚོས་ཨོ་ས་མ་བིན་ལ་ཏན་བསད་དེ་ཁོ་པའི་ཕུང་པོ་རྩིས་ལེན་བྱས་ཡོད་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་ཀྱི་གནས་ཚུལ་འདིའི་རྗེས་སུ་ཡང་ཨལ་ཁ་ཏ་འཇིགས་སྐུལ་བའི་སྒྲིག་འཛུགས་འདི་ཡིས་མུ་མཐུད་ནས་ཨ་མི་རི་ཀར་ཁ་གཏད་དྲག་རྒོལ་བྱེད་སྲིད་པར་བརྟེན་ཨ་མི་རི་ཀའི་མི་མང་ཚོས་དོགས་ཟོན་སྦིར་ས་ངང་གནས་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། I've made clear, just as President Bush did shortly after 9/11, that our 9 པའི་11་གི་དོན་རྐྱེན་འདིའི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་བུ་ཤ་མཆོག་གིས་གསུངས་དོན་ལྟར། ངས་ཀྱང་ད་རེས་གསལ་བཤད་ཅིག་བྱེད་རྒྱུར། ང་ཚོའི་དམག་འཐབ་འདི་ནི་ཁ་ཆེའི་ཨི་སི་ལམ་ཆོས་ལུགས་ལ་མ་རེད། གང་ལ་ཟེར་ན་བིན་ལ་ཏན་ནི་ཁ་ཆེའི་མི་རིགས་ཀྱི་འགོ་ཁྲིད་ཞིག་མ་རེད། ཁོ་པ་ནི་ཁ་ཆེ་མི་རིགས་སྡེབ་གསོད་བྱེད་མཁན་ཞིག་རེད། དངོས་འབྲེལ་དུ་ཨལ་ཁ་ཏ་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་ང་ཚོའི་རྒྱལ་ཁབ་འདི་ཐེ་བའི་རྒྱལ་ཁབ་གཞན་མང་པོའི་ནང་ལ་ཁ་ཆེ་མི་རིགས་མང་པོ་དམར་གསོད་བཏང་ཡོད་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་སྲིད་འཛིན་ཟུར་པ་སྐུ་ཞབས་ཇོར་ཇི་ཌབ་ལུ་བུ་ཤ་མཆོག་ལ་གནས་ཚུལ་དེ་སྙན་སེང་ཞུས་པའི་རྗེས་སུ་སྐུ་ཞབས་བུ་ཤ་ཡིས་ད་རེས་བིན་ལ་ཏན་བསད་པའི་གནས་ཚུལ་འདི་ནི་ཨ་མི་རི་ཀར་རྒྱལ་ཁའི་གྲུབ་འབྲས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨོ་ས་མ་བིན་ལ་ཏན་ནི་སའུ་ཏི་ཨ་རེ་བི་ཡ་ཡུལ་གྱི་ནང་ལ་འབྱོར་ལྡན་ཁྱིམ་ཚང་ཞིག་ཏུ་1957་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་མོ་སྐྱེས་ཡོད་པ་རེད། འོན་ཀྱང་1979་ལོ་ལ་ཨུ་རུ་སུས་ཨབ་གྷ་ནི་སི་ཐན་གྱི་ཐོག་ལ་བཙན་འཛུལ་བྱས་པའི་སྐབས་དེར་བིན་ལ་ཏན་གྱིས་ཨབ་གྷ་ནི་སི་ཐན་གྱི་ཁ་ཆེའི་སྲུང་དམག་མུ་ཇ་ཧི་དིན་གྱི་ནང་ལ་འཛུལ་ཞུགས་བྱས་ཡོད་པ་རེད། དེ་ནས་ལོ་མང་གི་རྗེས་སུ་བིན་ལ་ཏན་གྱིས་རང་གི་རྒྱུ་ནོར་གྱི་འགྲོ་སོང་བཏང་སྟེ་ཡུལ་དམག་དཔུང་སྡེ་ཞིག་གསར་འཛུགས་བྱས་པ་དེ་རྗེས་སུ་ཨལ་ཁ་ཏ་ཟེར་བའི་འཇིགས་སྐུལ་བའི་སྒྲིག་འཛུགས་དེར་གྱུར་ཡོད་པ་རེད། དེ་ནས་1996་ལོ་ལ་ཨོ་ས་མ་བིན་ལ་ཏན་གྱིས་ཨ་མི་རི་ཀས་ཁ་ཆེའི་རྒྱལ་ཁབ་ཁག་གི་རང་བྱུང་གཏེར་ཁའི་ཐོན་ཁུངས་དེ་དག་བཙན་འཕྲོག་བྱེད་ཀྱི་ཡོད་པ་དང་། ཨི་སི་ལམ་ཆོས་ལུགས་ཀྱི་དགྲ་ཁ་གཏད་ཚོ་ལ་མཐུན་འགྱུར་རོགས་རམ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། ཁོ་པས་ཁ་ཆེའི་ཆོས་ལུགས་སྲུང་སྐྱོབ་ཀྱི་ཆེད་དུ་ཨ་མི་རི་ཀར་དམག་འཐབ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། འོན་ཀྱང་2001་ལོའི་9་པའི་11་གི་གཏོར་རྒོལ་དེའི་གཟའ་འཁོར་འགའ་ཞིག་གི་རྗེས་སུ། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དཔུང་དམག་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་བིན་ལ་ཏན་སྲུང་སྐྱོབ་བྱེད་མཁན་ཏཱ་ལི་བན་སྲིད་གཞུང་དེ་ཨབ་གྷན་ས་ཐོག་ནས་ཕྱིར་འབུད་བཏང་ཡོད་པ་རེད། དེ་ནས་བཟུང་འདས་པའི་ལོ་ངོ་10་ལྷག་ཙམ་གྱི་དུས་རིང་འདིར། ཨ་མི་རི་ཀའི་དཔུང་དམག་དང་གསང་བའི་མི་སྣ་ཁག་གིས་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་མཚམས་རི་རྒྱུད་མངའ་ཁུལ་འདིའི་ནང་ལ་ཨོ་ས་མ་བིན་ལ་ཏན་འཚོལ་ཞིབ་བྱས་པའི་མཐའ་མའི་གྲུབ་འབྲས་སུ། ད་རེས་ཁོ་པ་རྙེད་སོན་བྱུང་བའི་རྗེས་སུ་རྐྱེན་ལམ་དུ་བཏང་བའི་གནས་ཚུལ་དེ་གསལ་བསྒྲགས་བྱས་ཡོད་པ་རེད། རེས་གཟའ་ཉི་མའི་མཚན་གུང་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་བིན་ལ་ཏན་རྐྱེན་ལམ་དུ་བཏང་ཟིན་པའི་གནས་ཚུལ་དེ་གསལ་བསྒྲགས་གནང་མ་ཐག་སྲིད་འཛིན་ཕོ་བྲང་གི་ཕྱི་ཕྱོགས་སུ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། དགའ་སྣང་དང་རྒྱལ་ཞེན་གྱི་སེམས་ཚོར་དྲག་པོ་ཞིག་གི་ཐོག་ནས་གནས་ཚུལ་འདི་ལ་དགའ་བསུའི་སྐད་སྒྲས་ཡོངས་སུ་ཁྱབ་པར་བྱས་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ད་རེས་ཀྱི་གནས་ཚུལ་འདི་ནི་ཨལ་ཁ་ཏ་འཇིགས་སྐུལ་བའི་སྒྲིག་འཛུགས་དེ་ཕམ་ཉེས་གཏོང་རྒྱུའི་དམག་འཐབ་ལས་འགུལ་འདིའི་ནང་ལ་རྒྱལ་ཁའི་གྲུབ་འབྲས་ཆེ་ཤོས་ཅིག་རེད་ཅེས་དང་། འཛམ་གླིང་འདིའི་ནང་ལ་ཞི་བདེ་དང་འགྲོ་བ་མིའི་རྩ་ཆེའི་ཆེ་མཐོང་ལ་བརྩི་བཀུར་ཡིད་ཆེས་བྱེད་མཁན་ཚང་མས་དགའ་བསུ་ཞུ་འོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཉེ་ཆར་རང་བཞིན་འབྱུང་བའི་གནོད་འཚེ་བྱུང་བའི་ཉི་ཧོང་གི་ཡུལ་མི་རྣམས་ལ་ཐུགས་གསོ་དང་ཚེ་འདས་རྣམས་ཀྱི་ཆེད་དུ་བསྔོ་སྨོན་གསོལ་འདེབས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་29ཉིན་མོ་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ལ་གོ་ཀུ་ཀུ་ལྷ་ཁང་གི་ནང་མི་མང་སྟོང་ཕྲག་བཞི་ལྷག་ཙམ་གྱི་འདུ་འཛོམས་ཀྱི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཡུལ་གྱི་ནང་ལ་ཉེ་ཆར་ས་ཡོམ་དང་དེ་རྗེས་མཚོ་རླབས་དྲག་འཕྱུར་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་དེའི་འོག་ལ་ཚེ་འདས་རྣམས་ཀྱི་ཆེད་དུ་བསྔོ་སྨོན་གནང་བའི་རྗེས་ལ། རྗེས་ཤུལ་འཚོ་གནས་ཡུལ་མི་ཚོ་ལ་སེམས་གསོ་དང་འབྲེལ་སྙིང་སྟོབས་ཞུམ་པ་མེད་པར་མ་འོངས་མདུན་ལམ་བཟང་པོ་ཞིག་གི་ཆེད་དུ་རེ་བ་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཟབ་མོ་སྩལ་གནང་མཛད་པའི་རྗེས་སུ། ཕྱི་ཟླ་5པའི་ཚེས་2ཀྱི་ཉིན་མོ་འདིར་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་ལ་ཞབས་སོར་འཁོད་ནས་ཨ་མི་རི་ཀའི་ནང་ལ་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། ཨ་རིའི་ནུབ་རྒྱུད་ཀྱི་མཚོ་ཁའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ལྷོ་ཕྱོགས་ནས་ནོར་བུ་བསམ་འཕེལ་ལགས་དང་ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་བཀྲ་ཤིས་བདེ་ལེགས་ཞུ། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་རེས་གཟའ་ཟླ་བའི་སྔ་དྲོའི་ཕྱག་ཚོད་11ཡོལ་ཙམ་གྱི་ཐོག་ཨ་རིའི་མངའ་སྡེ་འདིའི་གྲོང་ཁྱེར་ལོས་ཨན་ཇེ་ལེས་ཀྱི་གནམ་ཐང་དུ་ཉི་ཧོང་ནང་གི་ཆིབས་བསྒྱུར་གྲུབ་སྟེ་ཞབས་སོར་བདེ་བར་འཁོད་གནང་སོང་། ཉིན་གུང་གི་ཕྱག་ཚོད་12ཟིན་མཚམས་ལ་གྲོང་ཁྱེར་ལོང་བིཆ་ནང་དུ་སྐུའི་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་གནང་སྐབས། གྲོ་སོ་ཕྱེ་མར་ཆང་ཕུད་དང་མཇལ་དར་བསྟར་སྒྲིག་གིས་ལྷོ་ཁ་ལི་ཧྥོར་ནི་ཡའི་བོད་པའི་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་མི་མང་། དེ་ཁུལ་མཛད་འཆར་གོ་སྒྲིག་ཞུ་མཁན་གྱི་འགན་འཛིན་ཁག་དང་ས་གནས་སུ་བཅའ་བཞུགས་བྱང་ཨ་རིའི་བོད་མི་མང་གི་སྤྱི་འཐུས་བསྟན་འཛིན་ཆོས་ལྡན་ལགས་དང་བཀའ་ཟུར་པད་མ་ཆོས་འབྱོར་ལགས་བཅས་ཕེབས་བསུར་བཅར་བ་དང་། མགོན་པོ་མཆོག་གིས་མི་མང་དང་མཇལ་འཕྲད་མཛད་ཅིང་ཉེ་སྔོན་མགུལ་ཆམ་བཞེས་པའི་སྐབས་ཀྱི་སྐོར་གསུངས་པ་དང་། ག་སོགས་དེ་བཙན་དུག་ཏོག་ཤུགས་ཆེན་པོ་བྱས་པ་རེད་བ། ཁོས་སྨན་ནད་ཞིབ་རྒྱབ་བྱས། དེ་ཨ་མ་ཨ་མ་ཨ་མ། ད་རེས་ཨ་རིར་ཕེབས་ཞོར་དུ་ཉི་ཧོང་ནང་ཉེ་སྔོན་མཚོ་ཡོམ་གྱི་རང་བྱུང་གནོད་འཚེའི་འོག་མི་ཁྲི་ཕྲག་རྐྱེན་འདས་སོང་ཞིང་། མི་ཕྱུགས་ནོར་གསུམ་ལ་གནོད་འཚེ་ཚབས་ཆེན་ཕོག་པའི་ཉི་ཧོང་གི་མི་མང་རྣམས་ལ་ཇི་ལྟར་གདན་ཞུས་ལྟར་སྙིང་སྟོབས་ཞུམ་མེད་ཀྱི་ལམ་སྟོན་དང་བསྔོ་བ་ཐུགས་སྨོན་མཛད་པར་ཆིབས་བསྒྱུར་བསྐྱངས་སྐབས་མགུལ་ཆམ་བཞེས་ཡོད་འདུག་པ་དང་། འཚོ་བཞུགས་སྨན་པས་ཨ་རིའི་ཆིབས་བསྒྱུར་ཕྱི་འགྱངས་ཀྱི་དབུ་ངལ་གསོ་གནང་དགོས་པ་ཞུས་རྗེས། ཨ་རིའི་ཆིབས་བསྒྱུར་ལ་ཕྱི་འགྱངས་དང་མཛད་འཆར་ཁག་ཅིག་ལ་འགྱུར་ལྡོག་བྱུང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་འདི་གར་ཕེབས་པའི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་མགོན་པོ་མཆོག་གི་སྐུ་ཁམས་ལ་དྲག་སྐྱེད་ཀྱི་བློ་བདེའི་གནས་ཚུལ་གསུངས་པ་དང་། ད་རེས་ཆིབས་བསྒྱུར་གནང་གྲུབ་པའི་གཞུག་གུ་ཡར་བཅར་ནས་ཨ་ནི་སྐུ་མདུན་སྐུ་ཁམས་དེ་ཧ་ལས་པ་རྒྱས་པོ་འདུག་སྐུ་ཁམས་ཞེ་དྲག་ཡག་པོ་འདུག་ཁ་སང་ཉེ་ཆར་སྐུ་མདུན་མགུལ་ཆམ་ཅིག་ཉི་ཧོང་བཞུགས་གདན་འཇགས་པའི་སྐབས་དེ་བཞེས་པ་རེད་བྱས་ནས། ད་མགུལ་ཆམ་དེ་ཧ་ལམ་ཡང་དྲག་ཚར་བ་ནང་བཞིན་རེད་ཤག་དེ་ཡིན་ཙང་སང་ཉིན་ནས་ཨ་ནི་སྔ་རྒྱུན་ནང་བཞིན་མཛད་འཆར་ཚང་མ་མུ་མཐུད་བྱས་བྱས་གནང་ཡ་རེད་ཤག་མི་མང་ཁྲོད་ཞལ་མཇལ་བྱུང་བར་དགའ་ཚོར་དང་འབྲེལ་གོང་ས་མཆོག་གི་མཛད་འཆར་དམ་པོ་འདི་དག་ལ་འགྱུར་ལྡོག་ཡོང་བའི་རེ་སྐུལ་ཞུས་པ་དང་། དེ་རིང་ང་འདི་ཡོང་དུས་ཙམ་ནས་སྐུ་མདུན་དངོས་སུ་མཇལ་བྱས། ཨ་ནི་སྐུ་མདུན་གཟེངས་རྟགས་རྒྱས་པོ་ཞེ་དྲག་འདུག་ཨ་ནི་ད་གཙོ་བོ་དེ་ང་ཚོ་དབང་རག་ན་ཡིན་འདྲ་མ་རག་ན་ཡིན་འདྲ་སྐུ་མདུན་གཟེངས་རྟགས་རྒྱས་པོ་ཡོད་པ་དེ་ཞེ་པོ་དགའ་པོ་འདུག་ད་རེས་དེ་ཁོང་གིས་སྐུ་གཟུགས་བདེ་པོ་ཅིག་འཇོག་གནང་དེ་ཚང་མ་ལ་དཔེ་མཉེས་པོ་བཏང་སོང་། ཨ་ནི་ད་ང་ཚོ་ཚང་མ་ལོག་གི་ཚབ་ཞུས་ནས་རྒྱལ་བ་རིན་པོ་ཆེ་ལ་སྐུ་ངལ་དེ་གསོལ་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། རེས་གཟའ་ཉི་མ་དང་ཟླ་བའི་ཉིན་གྱི་མཛད་འཆར་ཁག་ལ་འགྱུར་ལྡོག་བྱུང་བའི་རྗེས། རེས་གཟའ་མིག་དམར་ཉིན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ཁུལ་གྱི་མཛད་འཆར་ཁག་དབུ་འཛུགས་གནང་སོང་། ད་ལྟ་ང་ལངས་ཡོད་ས་འདི་ཨ་རིའི་ནང་གི་སྒེར་བདག་གཙུག་ལག་སློབ་གཉེར་ཁང་ཞིབ་འཇུག་གི་སློབ་གཉེར་རྒྱ་ཆེ་ཤོས་གཅིག་དང་། སློབ་གཉེར་བ་33000་ལྷག་དང་དགེ་ལས་22000་ལྷག་ལྡན་པའི་University of Southern California རེད། རེས་གཟའ་མིག་དམར་གྱི་ཉིན་མོ་ནི་གཙུག་ལག་སློབ་གཉེར་ཁང་འདིར་ཉིན་མོ་དམིགས་བསལ་ཞིག་ཡིན་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་སློབ་གཉེར་ཁང་འདིར་ད་རེས་ཞབས་སོར་འཁོད་པ་ཐེངས་དང་པོ་ཡིན་པ་དང་། མགོན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་དང་བཅས། Well, please join me in welcoming to the University of Southern California His Holiness the 14th Dalai Lama of Tibet. སློབ་གཉེར་ཁང་འདིའི་ཆོས་ལུགས་མཐུན་སྒྲིལ་ལྷན་ཚོགས་ཀྱིས་ཨ་རིའི་གཙུག་ལག་སློབ་གཉེར་ཁང་སི་ཊེན་ཧྥོརޑ་གྱི་༸གོང་ས་ཏཱ་ལའི་བླ་མའི་མཚན་ཐོག་གི་ཐེབས་རྩ་དང་། ཡང་ཨ་རིའི་གཙུག་ལག་སློབ་གཉེར་ཁང་MIT གྱི་༸གོང་ས་ཏཱ་ལའི་བླ་མའི་མཚན་ཐོག་གི་བཟང་སྤྱོད་དང་སྤྱོད་ལམ་རིན་ཐང་ཐོག་གི་བསྟི་གནས་ལྷན། གྲ་སྒྲིག་ཞུས་པའི་ཆོས་དད་དམ་ཆོས་ལུགས་ལ་མ་ལྟོས་པའི་མིའི་བཟང་སྤྱོད་ཀྱི་ཆོས་ཉིད་ཐོག་སྔ་དྲོ་མང་ཚོགས་ལ་བཀའ་སློབ་དང་ཕྱི་དྲོ་ལྷན་ཚོགས་ཤིག་ལ་དབུ་བཞུགས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ལི་ཧྥོར་ནི་ཡའི་ནང་གི་མཛད་འཆར་གྲུབ་པའི་རྗེས། ཨ་རིའི་ནང་གི་མཛད་འཆར་གཞན་ཁག་གི་ཐོག་འདི་གར་ཕེབས་ཡོད་པའི་བྱང་ཨ་རིའི་བོད་གཞུང་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་ངོ་སྤྲོད་གནང་བར། ཀེ་ལི་ཧྥོར་ནི་ཡའི་མངའ་སྡེའི་ཆིབས་བསྒྱུར་གྲུབ་པའི་རྗེས་ལ་ཡ་ཨ་ནི་ད་འདོད་ཨ་རིའི་ཁུལ་གྱི་མངའ་སྡེ་ཁག་བཞི་ལ་ཡ་དུ་མཛད་འཆར་བསྒྲིགས་བཞག་ཡོད་རེད། ཐོག་མ་དེ་ད་ཕྱི་ཚེས་5ཞོགས་ཀས་ལ་ཡ་དེ་ནས་ཕར་མི་ནི་སོ་ཊ་མངའ་སྡེ་ལ་ཕར་ཕེབས་བྱས་དེ་ནས་ རོ་ཆེ་སི་ཊར་ལ་ཡ་ད་ལོ་ཆ་ཆའི་རིང་ག་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་བརྟག་དཔྱད་ཀྱི་ད་ཅིག་ཡོད་རེད། འདི་རྒྱུན་ལྡན་གྱི་སྐུ་གཟུགས་བརྟག་དཔྱད་ཆེད་ཉི་མ་ཕྱེད་ཀ་ཞིག་གནང་ཡ་རེད། དེ་རྗེས་ལ་ཡ་ཨ་ནི་མི་ནེ་པོ་ལིས་ལ་ཕེབས་བྱས་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་University of Minnesota ཐུན་མོང་གི་ཐོག་ནས་ཕ་གི་ལ་ཡ་ཨ་ནི་ཚོགས་འདུ་གོ་སྒྲིག་འདུག་ཞུས་བཞག་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ད་ལྟ་ང་ཚོ་མངའ་སྡེ་ཊེག་སཱས་ཀྱི་ས་གནས་ཌ་ལཱས་ལ་ཡ་ཨ་མི་རི་ཀ་སྲིད་འཛིན་ཟུར་པ་ཇོརྗ་བུ་ཤ་མཆོག་དང་ཨ་ནི་མཇལ་འཕྲད་བྱས། ཨ་ནི་དེའི་ཐོག་ལ་ཡ་ཕ་གི་ད་ལྟ་Southern Methodist University ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་ཡང་མཛད་འཆར་དང་མང་ཚོགས་ལ་བཀའ་སློབ་འདུག་གོ་སྒྲིག་ཞུས་ཡོད་རེད། དེའི་གྲུབ་པ་དང་མངའ་སྡེ་ཨར་ཀན་སཱ་མངའ་སྡེ་ལ་ཕར་ཆིབས་བསྒྱུར་གནང་བྱས། ཨ་ནི་དེ་ལ་ཡ་University of Arkansas ཡང་གོ་སྒྲིག་ཞུས་པ་ཞིག་གསུངས། ཕ་གི་ལ་ཡ་མཛད་འཆར་ཉིན་གང་གི་མཛད་འཆར་ཞིག་འདུག་གོ་སྒྲིག་ཞུས་ཡོད་རེད། དེ་ནས་ཨ་ནི་ནིའུ་ཇེར་སི་གི་ད་ལྟ་གྲོང་ཁྱེར་ནིའུ་ཡོག་ལ་ཕར་ཆིབས་བསྒྱུར་གནང་བྱས། ཨ་ནི་ཞི་བདེ་གི་ག་སོང་ལྷན་ཚོགས་ཀྱི་ད་ཚོགས་འདུ་ཉི་མ་གཉིས་ནང་ལ་མཉམ་ཞུགས་གནང་བྱས། ཨ་ནི་མཐའ་མ་དེ་ལ་ཕར་ཉི་ཧོང་བརྒྱུད་བྱས་ཨ་ནི་རྒྱ་གར་ཕར་ཆིབས་ཐོན་གནང་ཡོད་རེད། ད་ལྟ་ཀུན་གླེང་གི་རྒྱང་སྲིང་འདིའི་སྐབས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གྲོང་ཁྱེར་ལོང་བིཆ་གི་ཚོགས་ཁང་འདིའི་ནང་འགྲོ་བ་མིའི་ཐོབ་ཐང་ཐོག་འོད་སྣང་འཕྲོ་བ་ཞེས་པའི་གཟེངས་རྟགས་དང་པོ་དེ་གོང་ས་མཆོག་གི་སྐུ་ཚེ་ཧྲིལ་པོ་དྲང་བདེན་དང་རང་དབང་། འགྲོ་བ་མིའི་ཐོབ་ཐང་ཐོག་མཛད་རྗེས་ལ་ཆེ་བསྟོད་དུ་འབུལ་བཞིན་པ་རེད། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གཞུང་གི་དྲག་གནོན་གྱི་ཛ་དྲག་གནས་སྟངས་འདིའི་ཐོག་ལ་བཙན་བྱོལ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་དང་། གནས་ཚུལ་འདིའི་ཐོག་ལ་རྒྱལ་སྤྱིའི་དོ་སྣང་དང་བོད་མི་ཚོ་ལ་རྒྱབ་སྐྱོར་ཞུ་སྐུལ་བྱེད་རྒྱུའི་དོན་དུ་ཀིརྟི་དགོན་པའི་དགེ་འདུན་པ་100ཡིས་སེར་སྦྲེང་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་འདི་གསན་རོགས་གནང་། དེ་ཡང་ཕྱི་ཚེས་26རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་བོད་མདོ་སྨད་རྔ་པ་ཁུལ་གཙོ་བོར་གྱུར་པའི་བོད་ཀྱི་ནང་ལ་དམ་དྲག་བཙན་གནོན་གྱི་འོག་ལ་དཀའ་སྡུག་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་ཚོགས་ཡོད་པ་རེད། དེའི་རྗེས་ཀིརྟི་དགོན་པའི་དགེ་འདུན་པ་100སྐོར་ཞིག་གིས་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བར་དུ་སེར་སྦྲེང་ཞུ་སྐུལ་ཞེས་པའི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་དང་། དགེ་འདུན་པ་རྣམས་ཀྱིས་ཁ་རས་ནག་པོ་དང་ལག་ཏུ་བོད་དང་རྒྱ་གར་གྱི་རྒྱལ་དར་འཁྱེར་ཏེ་གོམ་བགྲོད་འགྲུལ་ལམ་ཁག་རིམ་པ་བརྒྱུད་ནས་ཕྱི་ཚེས་28རེས་གཟའ་ཕུར་བུའི་ཉིན་མོ་དེར་རྒྱ་གར་བྱང་ཕྱོགས་ས་གནས་ཅན་དི་གར་དུ་འབྱོར་བའི་སྐབས་དེར་ས་གནས་རྒྱ་གར་གྱི་མི་མང་དང་གསར་འགྱུར་བརྒྱུད་ལམ་ཁག་ལ་བོད་ཀྱི་ནང་ལ་དཀའ་སྡུག་གི་ཛ་དྲག་གནས་སྟངས་འདིའི་སྐོར་ལ་ངོ་སྤྲོད་ཞུས་ཡོད་པ་རེད། And people who are with him. དེ་ནས་ཕྱི་ཚེས་29རེས་གཟའ་པ་སངས་ཀྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཀིརྟི་རིན་པོ་ཆེ་མཆོག་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགོ་འཛིན་སྐུ་ཞབས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། བོད་ཀྱི་ནང་སྤྱི་དང་ལྷག་དོན་དུ་མདོ་སྨད་རྔ་པ་ཁུལ་དང་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གིས་དམ་དྲག་བྱེད་བཞིན་པའི་ཛ་དྲག་གནས་ཚུལ་དེ་དག་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་ཀིརྟི་རིན་པོ་ཆེ་མཆོག་གིས་གསུང་སྒྱུར་ཞིག་བརྒྱུད་ནས་གསུངས་དོན། རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་དང་ཕྱི་སྲིད་ལྷན་ཁང་གིས་བོད་རྔ་པ་ཁུལ་དང་ཀིརྟི་དགོན་པའི་ནང་ལ་དཀའ་རྙོག་གི་གནད་དོན་ཡོད་མ་རེད་ཅེས་བརྗོད་ཀྱི་ཡོད་རེད། གལ་སྲིད་དེ་ལྟར་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་འགོད་པ་ཁག་ས་གནས་སུ་བསྐྱོད་ནས་དངོས་ཡོད་གནས་ཚུལ་མིག་མཐོང་ཡོང་བ་དང་དཔྱད་ཞིབ་བྱེད་ཆོག་པའི་འབོད་སྐུལ་ཞུ་གི་ཡོད། འོན་ཀྱང་ཁུངས་ལྡན་གནས་ཚུལ་ཁག་ནས་ཤེས་གསལ་ལྟར། དངོས་ཡོད་གནས་ཚུལ་དེ་ནི་ཉེ་ཆར་ཕྱི་ཟླ་3པའི་ཚེས་16གི་ཉིན་མོ་རྔ་པ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ཀྱིས་རང་གི་སྐུ་ལུས་ལ་ཞུགས་མེ་བསྒྲོན་ཏེ་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་བྱས་པའི་རྗེས་སུ་ཁོང་འདས་གྲོངས་སོང་བ་ནས་བཟུང་། རྒྱ་ནག་གཞུང་གིས་རྔ་པ་ཁུལ་དང་ཀིརྟི་དགོན་པའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་ཏེ། དགེ་འདུན་པ་300ལྷག་ཙམ་ཞིག་བཙན་བཟུང་བྱས་པ་དང་། ཉེས་མེད་མི་མང་གི་ཐོག་ལ་རྡུང་རྡེག་བཏང་སྟེ། བོད་མི་རྒན་གྲས་གཉིས་བསད་པ་སོགས་ཀྱི་དམ་དྲག་བཙན་གནོན་གྱི་གནས་ཚུལ་རིམ་པ་ཞིག་བྱུང་བཞིན་པ་དེ་དག་འཛམ་གླིང་ཡོངས་གྲགས་བྱུང་ཡོད་པ་རེད། དེའི་བར་ན་ཕྱི་ཚེས་30རེས་གཟའ་སྤེན་པའི་ཉིན་མོ་ཞི་བའི་གོམ་བགྲོད་གནང་མཁན་དགེ་འདུན་པ་རྣམས་རྒྱལ་ས་ལྡི་ལིའི་ནང་ལ་ཕེབས་འབྱོར་གྱི་ཐོག་རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་དེ་ཉིད་ཀྱི་དྲན་རྟེན་གླིང་ག་རཱཇ་གྷར་དུ་ཕེབས་ཏེ་སྨོན་ལམ་གསོལ་འདེབས་གནང་ཡོད་པ་རེད། ཡང་ཕྱི་ཟླ་5པའི་ཚེས་1གི་ཉིན་མོ་དགེ་འདུན་པ་རྣམས་ཀྱིས་རྒྱལ་ས་ལྡི་ལིའི་ནང་ལ་ཆོས་ཕྱོགས་ཀྱི་གནས་ཆེན་ཁག་ཏུ་ཞི་བའི་གོམ་བགྲོད་གནང་སྟེ། དེང་སྐབས་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་ལ་ཁག་ཉེས་བྱས་ཏེ། བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བཙན་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ཕྱིར་བསྒྲགས་གནང་བ་དང་འབྲེལ། འཛམ་གླིང་སྤྱིའི་ཞི་བདེ་དང་འཇིག་རྟེན་ཀུན་ཁྱབ་ཕུ་ནུའི་མཛའ་འབྲེལ་དར་འཕེལ་ཡོང་བའི་སྨོན་ལམ་གསོལ་འདེབས་གནང་ཡོད་པ་རེད། ཡང་འདི་གར་གནས་ཚུལ་རིམ་པ་འབྱོར་གསལ་ལྟར། རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་ཡང་བོད་མིའི་གཞིས་ཆགས་ཀྱི་མི་མང་དང་གདན་སའི་དགེ་འདུན་པ་རྣམས་ཀྱིས་ཀིརྟི་དགོན་པའི་དགེ་འདུན་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཟས་བཅད་ངོ་རྒོལ་དང་མར་མེ་ཁྲོམ་སྐོར་སོགས་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་བཞིན་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཨ་མདོ་རྔ་བའི་ཀིརྟི་ནང་དམ་དྲག་འཕྲལ་དུ་ཕྱིར་འཐེན་ཡོང་རྒྱུར། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་གསུམ་གྱིས་མུ་མཐུད་ནས་ཟས་བཅད་ངོ་རྒོལ་གནང་བཞིན་པ་རེད། སྤྱིར་རྒྱལ་ས་ལྡི་ལི་ཁུལ་དུ་དེང་སྐབས་གནམ་གཤིས་ཚ་བོ་ཞེ་དྲག་ཡོད་པ་དང་། ཁོང་རྣམ་པའི་བཞུགས་ས་དེ་ནི་འཕྲལ་སེལ་གྱི་གུར་ཞིག་མ་གཏོགས་མེད་པ་རེད། ཁོང་རྣམ་པར་རྒྱབ་སྐྱོར་གནང་མཁན་གྱི་གྲས་སུ་ཀིརྟི་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་ཡོད་པ་དང་། དེ་བཞིན་ཉེ་ཆར་བོད་མི་མང་གི་སྐུ་ཚབ་ཚོགས་གཞོན་རྒྱ་རི་སྒྲོལ་མ་གཙོས་པའི་སྤྱི་འཐུས་ཁག་ཅིག་ཕེབས་ཡོད་པ་རེད། དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་རྔ་བའི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་བའི་ཆེད་དུ། ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལྔ་ཀའི་ནང་ས་གནས་ཀྱི་ཚོགས་པ་སྒྲིག་འཛུགས་ཁག་གིས་ལས་འགུལ་སྤེལ་བཞིན་པ་རེད། ཧུན་སུར་རབ་རྒྱས་གླིང་ལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས་ཐུན་མོང་ནས་ཟས་བཅད་ངོ་རྒོལ་མུ་མཐུད་ནས་གནང་བཞིན་པ་རེད། ཨ་ནི་དེ་རིང་ང་ཚོའི་ལས་འགུལ་འདི་ས་གནས་གཞོན་ནུ་དང་བུད་མེད་མཉམ་རུབ་ཀྱི་ཐོག་ནས་ལས་འགུལ་འདི་གོ་སྒྲིག་ཞུ་གི་ཡོད། གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་ལྟ་བོད་ནང་ཨ་མདོ་རྔ་བ་ཁོངས་ཀྱི་ཀིརྟི་དགོན་པ་གི་དཀའ་ངལ་ཛ་དྲག་འདི་ལ་བརྟེན་ནས་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་འདི་ལས་འགུལ་འདི་གོ་སྒྲིག་ཞུས་པ་གཞིར་བཟུང་གིས་ད་ལྟ་བར་དེ་རིང་གི་ད་གང་ལྟར་ང་ཚོ་ཉི་མ་11་འགྲོ་གི་ཡོད། དེ་བཞིན་ལྷོ་ཕྱོགས་ཀྱི་དགེ་འདུན་པ་300་ལྷག་མཱི་སོར་གྲོང་ཁྱེར་དུ་འཛོམས་ཏེ་རྔ་བའི་དམ་དྲག་གི་གནས་སྟངས་འཕྲལ་དུ་མཚམས་འཇོག་ཡོང་རྒྱུའི་དགོས་འདུན་བཏོན་ཡོད། དེ་བཞིན་ཟླ་བ་འདིའི་ཚེས་1་དང་ཚེས་2་བཅས་ཉིན་གཉིས་ཀྱི་རིང་སྦེ་ལ་ཀོ་པིའི་བོད་མིའི་གཞིས་ཆགས་གཉིས་ཀྱི་མི་མང་འདུ་འཛོམས་མང་ཤོས་བྱེད་ས་གྲོང་སྡེ་དང་པོའི་ཚོང་ཁང་ཚང་མ་སྒོ་བརྒྱབ་སྟེ་རྔ་བའི་ཛ་དྲག་གི་གནས་སྟངས་ལ་མྱ་ངན་ཞུས་པ་མ་ཟད་ཟས་བཅད་ངོ་རྒོལ་ཀྱང་གནང་བཞིན་པ་རེད། རིང་མིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་གཞུང་མང་གི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དེ་འཚོགས་རྒྱུར་ཉེ་བར་བརྟེན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་སྐུ་ཞབས་སྟོབས་རྒྱལ་ལགས་ཀྱིས་ཚོགས་ཆེན་འདིའི་སྐོར་གྱི་གནད་དོན་གལ་ཆེ་འགའ་ཞིག་ངོ་སྤྲོད་གནང་བ་ཞིག་གཟིགས་རོགས་གནང་། དེ་ཡང་ཉེ་ཆར་ཕྱི་ཟླ་3་པའི་ཚེས་14་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་14་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པའི་ཐོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་འགན་འཁུར་དེ་དག་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ་རྩིས་སྤྲོད་གནང་རྒྱུའི་བཀའ་ཡིག་རིན་པོ་ཆེ་ཕེབས་པ་གཞིར་བཟུང་། རིམ་པས་བཙན་བྱོལ་བོད་མིའི་ཆབ་སྲིད་ལ་དགོས་ངེས་ཀྱི་ལེགས་བཅོས་གནང་ཕྱོགས་ཀྱི་ཐད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་ཕེབས་ལག་ལེན་དོན་འཁྱོལ་ཡོང་རྒྱུར། བོད་གཞུང་མང་གི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཞིག་ཚོགས་གཏན་འཁེལ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དྲུང་སྐུ་ཞབས་སྟོབས་རྒྱལ་ལགས་ཀྱིས་ཚོགས་ཆེན་འདིའི་ངོ་བོ་དང་དམིགས་ཡུལ་གསུངས་དོན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཐོག་ལ་ཡ་ད་གང་ལྟར་རྒྱལ་བ་རིན་པོ་ཆེའི་སྐུ་དབང་དང་འབྲེལ་བའི་གནད་དོན་མང་པོ་ཞེ་པོ་ཅིག་དེའི་ནང་ལ་འཁོད་བསྡད་ཡོད་རེད། ད་འདི་གས་དེ་ཨ་ནི་ད་བསྐྱར་བཅོས་ཤིག་གཏོང་དགོས། དེ་གས་དེ་བསྐྱར་བཅོས་དེ་གས་དེ་བཏང་དབང་ཚད་དེ་ཨ་ལས་གཙོ་བོ་དེ་ཨ་ལས་གྲོས་ཚོགས་ལ་ཡོད་རེད། གྲོས་ཚོགས་ལ་ཡོད་ཙང་ད་སྔ་ལ་ཡ་ཨ་ལས་འདི་མ་གནང་གོང་ལ་ཡ་གྲོས་ཚོགས་ནས་ཨ་ནི་བཅའ་ཁྲིམས་ཀྱི་ཨ་ནི་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཞིག་ཨ་ནི་ཟུར་འཛུགས་གནང་ཞིང་ཨ་ནི་དེའི་སྙན་ཐོ་དེ་ཡར་ཕུལ། ཨ་ནི་དེའི་ཐོག་ལ་ཡ་ཨ་ནི་གཞུང་མང་ཚོགས་ཆེན་དུ་ཚོགས་བྱས་ཨ་ནི་དེའི་ནང་ལ་མང་ཚོགས་ཀྱི་བསམ་ཚུལ་ཞིག་ལེན། དེའི་རྗེས་ལ་ཨ་ནི་ག་ཚོད་རེད། ཨ་ནི་གྲོས་ཚོགས་འཕར་མ་ཚོགས་བྱས་ཨ་ནི་འདུག་བྱས་ནས་ག་ཚོད་རེད། ད་གང་ལྟར་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་དེ་དང་ད་ག་ནང་བཞིན་གྱི་ཨ་ནི་ཁྱད་པར་དུ་ཡང་ཨ་ནི་ག་ཚོད་བཅའ་ཁྲིམས་བསྐྱར་བཅོས་ཀྱི་བྱ་རྒྱུའི་ཨ་ནི་སྔོན་གླེང་དང་དོན་ཚན་དང་པོའི་སྐོར་ལ་ཡ་ད་ལྟ་གལ་ཆེན་པོའི་ཐོག་ནས་བྱས་ནས་ཨ་ནི་མང་ཚོགས་ཀྱི་གང་ལྟར་དེ་ནང་གོ་བསྡུར་གནང་ཡ་གི་གནད་དོན་ཅིག་དེ་འདྲ་འདུག་འགྲོ་བསྡད་ཀྱི་ཡོད་རེད། དེར་བརྟེན། ཚོགས་དྲུང་སྐུ་ཞབས་སྟོབས་རྒྱལ་ལགས་ཀྱིས་གསུངས་དོན་བྱས་ན། རིང་མིན་ཕྱི་ཟླ་5་པའི་ཚེས་21་ནས་23་གྱི་བར་ལ་འཚོགས་འཆར་ཡོད་པའི་བོད་གཞུང་མང་ཚོགས་ཆེན་ཐེངས་གཉིས་པ་དེའི་ནང་ལ་ཕེབས་ཞུགས་གནང་མཁན་ཚོགས་མིའི་ཁོངས་སུ། བཀའ་བློན་ཁྲི་པ་ལས་ཐོག་དང་། དེ་བཞིན་ཉེ་ཆར་གསར་དུ་བདམས་ཐོན་བཀའ་བློན་ཁྲི་པ་དང་། དེ་བཞིན་བཀའ་ཟུར་རྣམ་པ་དང་། སྤྱི་འཐུས་ལས་ཐོག་དང་ཟུར་པ། དེ་བཞིན་ས་གནས་མི་མང་གི་འཐུས་མི་སོགས་ཡོངས་ཚོགས་ཡོད་པ་རེད། འོན་ཀྱང་སྐུ་ཞབས་སྟོབས་རྒྱལ་ལགས་ཀྱིས་ད་རེས་ཀྱི་ཚོགས་ཆེན་འདིའི་སྐོར་ལ་ཚོགས་ཁོངས་མི་སྣ་ཡོངས་ལ་བརྡ་ཐོ་རིམ་པ་བཏང་ཟིན་པ་ལྟར། བོད་མི་ཡོངས་ཀྱི་བདེ་དོན་དང་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཕྲལ་ཕུགས་ཀྱི་ཤུགས་རྐྱེན་ཆེན་པོ་ཡོང་ངེས་ཡིན་པས། དམིགས་བསལ་ཚོགས་ཆེན་འདིའི་ནང་ལ་ཚང་མས་མཉམ་ཞུགས་གནང་བའི་རེ་སྐུལ་གནང་གསལ། ཡང་བརྡ་ཐོ་དེ་འཕྲོད་དང་འཕྲོད་མིན་གྱི་གནས་ཚུལ་འདྲ་མ་འདྲ་ཡོང་གི་ཡོད་ཙང་། ད་རེས་ངས་ད་རེས་འདི་ནས་མ་ཚོགས་མི་ཡོང་ཁུངས་འདི་གས་ཚང་མ་ལ་ཡ་ག་ཚོད་ད་མ་གོ་མ་ཐོས་པ་ཞིག་ཡོད་མ་རེད། འདི་གང་ལྟར་འདི་འདྲས་བྱས་ནས་ད་རེས་ཞུས་ནས་གང་ལྟར་གལ་སྲིད་འདི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ག་ཚོད་གསལ་པོ་ཆགས་སོང་ན། ཨ་ནི་ཚང་མ་པས་ང་ཚོ་ལ་ཡ་ཚོགས་དྲུང་ལས་ཁུངས་ལ་ཡ་ད་གང་ལྟར་ཚོགས་འདུ་ལ་བཅར་མཁན་ཚང་མས་ཨ་ནི་འདུག་སེ་བརྡ་ལན་བྱས་རྗེས་ཕེབས་དང་མ་ཕེབས་ཀྱི་གནས་ཚུལ་གསལ་པོ་འདུག་སེ་གནང་རོགས་གནང་། བྱས་ཙང་ཚོགས་མི་ཡོང་ཁུངས་དེ་ངས་ད་ལྟ་ཞུས་པ་དེ་གས་ཚང་མ་ལོག་ཡིན། བྱས་ཙང་དེ་གས་དེ་ཚང་མ་ཚོགས་འདུ་ལ་ཡ་ཨ་ནི་ཕེབས་ཐུབ་ཡ་འབད་བརྩོན་འདུག་སེ་གནང་དགོས་ཀྱི་འདུག་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་སྐུ་ཚབ་ཕེབས་ཡ་དེ་ཧ་ཅང་གི་ཐུགས་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས། དེ་ལྟར་ན་ཡང་བོད་གཞུང་མང་ཚོགས་ཆེན་འདིའི་རྗེས་སུ་སྐབས་14་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཕར་མ་འདིའི་ཐོག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་དང་། དེ་བཞིན་བཙན་བྱོལ་བོད་མིའི་རྩ་ཁྲིམས་བསྐྱར་བཅོས་སོགས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་གནད་དོན་འདི་དག་གི་ཐོག་ལ། མཐའ་མའི་ཐག་གཅོད་ཇི་ཡོང་གི་ཐོག་ལ་བོད་མི་ཡོངས་ཀྱིས་དོ་སྣང་དང་རེ་སྒུག་ཆེན་པོ་བྱེད་བཞིན་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གསར་འགྱུར་དེ་ཚོ་སྔ་དགོང་གཉིས་ཀྱི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། གལ་སྲིད་རྣམ་པ་ཚོས་གསར་འགྱུར་དུས་ཐོག་ཏུ་གསན་རྒྱུ་མ་བྱུང་བ་ཡིན་ན། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་ང་ཚོའི་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཁག་གཟིགས་པ་དང་གསན་ཐུབ་རྒྱུ་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།